ལྟ་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་རིང་ང་ཚོ་འཆར་ཅན་གྱི་ལས་རིམ་ལྟར་དེ་རིང་སླར་ཡང་ང་ཚོ་དཔེ་དེབ་གཉིས་ཅིག་ད་དབུ་འབྱེད་བྱས་ཡིན། ད་དཔེ་དེབ་འདི་གཉིས་འདི་ཡིན། འདི། ཨོ་ཡ། ད་དཔེ་དེབ་དེ་རིང་དབུ་འབྱེད་བྱེད་ཡས་ཀྱི་དཔེ་དེབ་གཉིས་འདི་ནང་ནས། དང་པོ་འདི། གསང་འདུས་འཕགས་ལུགས་ཀྱི་བླ་བརྒྱུད་རྣམ་ཐར་ཟེར་དེ་བྱས། དེ་དགེ་བཤེས་ལགས་ཀྱིས་བརྩམས་གནང་བ་རེད། དེ་བྱས་ནས་ད་ང་ཚོ་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ་ཟེར་བྱས་རྩ་ཆེན་པོ་ཞེ་པོ་བརྩིས་ཏེ་དེ་གི་ཅིག་ད་བླ་རབས་དང་བརྒྱུད་པ་གི་རྣམ་ཐར་འདི་ཕལ་ཆེར་ཆ་ཚང་བ་ཅིག་དང་ཡག་པོ་ཅིག་རྩ་ནས་ཡོད་ས་མ་རེད། དེ་འདྲས་མེད་པ་གཟིགས་བྱས་ནས་རྒན་ལགས་ཀྱིས་ཨ་ནི་དཀའ་ལས་བརྒྱབ་ནས་ད་ཡག་པོ་ཞེ་པོ་ཅིག་བྲིས་བཞག་པ་ཅིག་ཡིན་རེད། དེ་གཅིག་རེད། ད་དེབ་གཉིས་པ་འདི། དེང་རབས་ཞིབ་འཇུག་རྩོམ་ཡིག་འབྲི་ཐབས་ཟེར་དེ། ཨོག་སི་ཕོར་ལ་བཞུགས་མཁན་གྱི་སྒྲ་རིག་ཐོགས་མེད་ཞུ་མཁན་ཁོ་རང་ལོ་གཞོན་གཞོན་ཅིག་ཡོད་རེད། ད་1918་ཡིན་ན་དེ་འདྲ་ཅིག་ཡིན་པ་ཡོད། དེ་འདྲ་ཅིག་ལ་ང་ལོན་ཌོན་ལ་འགྲོ་བའི་སྐབས་ལ། དེ་དུས་ང་ཨོག་སི་ཕོར་ལ་གཏམ་བཤད་བྱས་ཅིག་བཟོས་ཤག་དེ་དུས་ཁོང་མཇལ་སོང་། དེ་བརྒྱུད་ནས་རྗེས་ལ་ང་ཚོ་འབྲེལ་བ་བྱས་རྗེས་ཁོ་རང་གི་ཕྱག་དེབ་དེ་ད་པར་རྒྱག་ཡའི་ཆེད་དུ་འདིར་བཏང་སོང་། ཨ་ནི་སྒྲ་རིག་ཐོགས་མེད་ཁོ་རང་སྤྱིར་བཏང་ལོ་གཞོན་པ་ཡིན་པ་གང་ཞིག་ཅིག་ལ། ཨ་ནི་ཤེས་ཡོན་ལ་དངོས་གནས་དྲང་གནས་དོ་སྣང་ཞེ་པོ་ཅིག་ཡོད་མཁན་ཅིག་ད་ལྟ་ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་ལ་སློབ་གཉེར་བྱེད་ཤེས་མཁན་ཡིན་པ་ཅིག་བྱས། ཨ་ནི་ད་ཕལ་ཆེར་རྣམ་པ་ཚོས་ཐུགས་སྣང་བྱུང་ཡོད་ཀྱི་རེད། ནམ་རྒྱུན་ནས་བོད་ཡིག་དང་ཨིན་ཇི་དེ་ཚོ་སྒང་ལ་རྩོམ་སྒྲིག་ཡག་པོ་བྱས་བསྡད་མཁན་ཅིག་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་དེ་རིང་འདི་དེང་རབས་ཞིབ་འཇུག་རྩོམ་ཡིག་འབྲི་ཐབས་ཟེར་ཁོ་རང་གིས་བྲིས་གནང་བ་འདི་ང་ཚོ་དཔེ་མཛོད་ཁང་ནས་པར་སྐྲུན་བྱེད་ཡས་དང་དབུ་འབྱེད་བྱེད་ཡས་དཔེ་དགའ་པོ་བྱུང་། གང་ཡིན་ཟེར་ན་ད་དེང་སང་ང་ཚོ་སྔ་མོ་ཡིན་ན་ང་ཚོ་ལབ་ཀྱི་ཡོད་རེད། བོད་འདི་འཛམ་བུ་གླིང་ནང་ནས་ད་རྒྱལ་ཁབ་མི་འབོར་ཆུང་བ་གྲངས་ཅིག་རེད་དེ། ཡིན་ན་ཡང་བསྟན་བཅོས་བརྩམས་བཞག་པའི་གི་གྲངས་ཀ་ལ་རྒྱག་བཞག་པ་ཡིན་ན་ཨ་ནི་རྒྱལ་ཁབ་ཆེན་པོ་མང་པོའི་ནང་ལ་འབྲི་རྩོམ་བྱེད་མ་ཐུབ་གི་དེ་འདྲའི་བོད་པ་ཚོ་གིས་བྲིས་ཡོད་ཟེར་གྱི་ཡོད་རེད། གཅིག་ཨ་ནི་དཔེ་ཆ་འདི་ཚོ་ཆ་བཞག་པ་ཡིན་ན། དཔེ་དེ་ཕྱིའི་རྩིག་པ་བཤིག་ན་ནང་གི་དམ་ཆོས་ཀྱི་རྩིག་པ་མི་བཤིག་ཟེར་དེ་འདྲའི་སྐད་ཆ་ཡོད་རེད། དེ་ཕྱི་ལོགས་ཁང་པའི་རྩིག་པ་རེ་ཅིག་ལོག་པ་ཡིན་ན་ཡང་ནང་ལོགས་ཀྱི་དམ་ཆོས་བརྩིགས་བཞག་ཆོག་གི་རྩིག་པ་ནང་བཞིན་དེ་ལོག་གི་མ་རེད་ཟེར་དེ་འདྲའི་ད་ཞེ་པོ་ཅིག་དར་སྲོལ་ཡོད་དེ་ངས་དེ་འདྲའི་ཅིག་རེད། ཨ་ནི་ད་དུས་ཕྱིས་སུ་ད་བོད་ནང་ལ་རྐྱེན་ངན་བྱུང་ནས། ད་ང་ཚོ་ག་རེ་ཟེར་དགོས་རེད། ད་དཀའ་ངལ་མང་པོ་མྱངས་དགོས་བྱུང་ཡོད་རེད་དེ། དེ་འདྲའི་གི་དུས་ཚོད་ལ་ཡང་ཨ་ནི་བོད་ནང་ལ་བསྡད་མཁན་དང་ད་ཕྱི་ལོགས་བསྡད་མཁན་ཚང་མས་གི་ཅིག་གོ་སྐབས་ནམ་བྱུང་ལ་འབྲི་རྩོམ་ཆེ་ཆུང་ལ་མ་ལྟོས་པར་འབད་བརྩོན་བྱས་ནས་བྲིས་བཞག་པ་ཅིག་ཡག་ཐག་ཆོད་ཡོད་རེད། ད་ལྷག་པར་དུ་ད་དེང་སང་ལོ་གཞོན་པ་མང་པོ་ཅིག་རིམ་པས་རིམ་པས་སློབ་སྦྱོང་གི་གོ་སྐབས་དེ་ཡག་པོ་རག་ཨ་ནི་གནས་ཚད་དེ་མཐོ་རུ་ཕྱིན་དུས་ད་འབྲི་རྩོམ་བྱེད་མཁན་ཡག་རུ་ཡག་རུ་མང་རུ་མང་རུ་འགྲོ་གི་འདུག་བ། འབྲི་རྩོམ་དེ་ང་ཚོ་བོད་པ་རང་གི་ཅིག་ནང་ཆོས་དང་འདི་འདྲའི་ཁོ་རང་སྒང་ལ་སྐོར་ར་བརྒྱབ་བསྡད་པ་མ་ཡིན་པ་ཞིག་གི་འཛམ་བུ་གླིང་སྤྱིའི་གི་ཨ་ནི་ཤེས་ཡོན་ཅིག་དཔལ་འབྱོར་གྱི་འགྲོ་སྟངས་རེད། ནུབ་ཕྱོགས་པའི་ལྟ་གྲུབ་རེད། ནུབ་ཕྱོགས་པའི་ཚན་རིག་རེད། ནུབ་ཕྱོགས་པའི་འཕྲོད་བསྟེན་རེད། འགྲོ་བ་མིའི་ཐོབ་ཐང་རེད། ད་བརྗོད་གཞི་འདྲ་མི་འདྲ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་ཐོག་ལ་བྲིས་མཁན་དེ་ད་རིམ་པས་རིམ་པས་མང་རུ་མང་རུ་འགྲོ་གི་འདུག་བ། དེ་ཞེ་པོ་ཅིག་གནད་འགག་ཆེན་པོ་མཐོང་སོང་། དེ་གིས་ང་ཚོའི་གི་ད་འཛམ་བུ་གླིང་ནང་ལ་བོད་ཡིག་གི་བདག་པོ་རྒྱབ་ཡས་དེ་ལ་ཞེ་པོ་ཕན་གི་རེད། གཞན་ང་ཚོ་ད་ལྟ་བོད་ཡིག་ཡོད་དེ་ངས་དེ་ནང་ཆོས་དང་ད་བོད་ནང་ལ་ཡོད་དེ་གི་རིག་གཞུང་ཁོ་རང་ལ་སྐོར་ར་བརྒྱབ་དེ་ངས་ཅིག་མ་གཏོགས་མེད་ན་འཛམ་བུ་གླིང་ལ་ཁྱབ་ཐུབ་གི་མ་རེད་བ། ད་འཛམ་བུ་གླིང་གི་ནུབ་ཕྱོགས་པའི་ལྟ་གྲུབ་ལ་སོགས་པ་ཐ་སྙད་མང་པོ་ཞེ་པོ་ཅིག་ང་ཚོ་གསར་དུ་བསྒྱུར་བྱས་ནས་དེ་བཏོན་ཡོང་ན་ཨ་ནི་རང་བཞིན་གྱི་བོད་ཡིག་འདི་ད་ཁྱབ་ཆེན་པོ་དང་ཕན་ཐོགས་ཡོད་དེ་ཡག་པོ་ཅིག་ཆགས་ཡོང་གི་འདུག་བ། དཔེར་ན་ཉི་ཧོང་ལ་བཟོ་འདྲ་བོ་ཆ་བཞག་པ་ཡིན་ན། ཉི་ཧོང་ལ་འགྲོ་དུས་ད་དེང་སང་ཕྲན་བུ་དྲག་རུ་ཕྱིན་ཡོད་རེད་མ་གཏོགས་སྔོན་མ་ཡིན་ན། ཉི་ཧོང་ལུང་པ་ཡར་རྒྱས་ཆེན་པོ་རེད། ང་ཡང་ཐེངས་ཁ་ཤས་འགྲོ་མྱོང་། ཕ་གིར་འགྲོ་དུས་དཔེ་དེ་ཉི་ཧོང་རང་གི་སྐད་ཡིག་འདི་ཚོ་མ་ཤེས་ན་ཧ་ལམ་ཕར་ཚུར་འགྲོ་ཁག་པོ་ཆགས་བསྡད་ཡོད་རེད། གང་ཟེར་ཁོ་ཚོ་ག་རེ་ཟེར་ན། དཔེ་དེ་ད་དམག་ཆེན་སྐབས་ཀྱི་ད་སྡུག་པོ་ཞེ་པོ་ཅིག་མྱངས། དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་དུས་ད་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་བདག་པོ་རྒྱག་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་བྱས་ནས། ཨ་ནི་ཅིག་རྒྱལ་ཁབ་ལ་མཁོ་བའི་གི་ད་ཅིག་བསྟན་བཅོས་བཟོ་འདྲ་རྩོམ་ཡིག་བཟོ་འདྲ་ག་འདྲས་ཅིག་གསར་པ་ཐོན་པ་ཡིན་ན་ལམ་སང་ཉི་ཧོང་སྐད་ལ་བསྒྱུར་བཞག་འདུག་བ། ཧ་ལས་རེད་དངོས་གནས་དྲང་གནས། དེ་ག་ནང་བཞིན་གྱི་ཚོང་ཁང་དང་ཅིག་ད་སྒེར་གྱི་ཁང་པ་འདི་ཚོ་ཚང་མ་ན་སྒོ་བྱང་འདི་ཚོ་ད་ཉི་ཧོང་རང་གི་སྐད་རྒྱབ་ཡས་འདི་ཚོ་བྱས་བྱས་ནས། དཔེ་ནི་ཧང་སང་ཡས་རེད། ང་ཚོ་དངོས་གནས་མིག་དཔེ་ལྟ་འོས་པ་དེ་འདྲ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོ་གི་ཅིག་གི་ད་ང་ཚོ་དུས་ཚོད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པའི་སྐབས་དེ་ལ་བོད་ཡིག་དོ་སྣང་བྱས་བྱས་ནས་ཨེ་ནས་ཅིག་གི་སྒོ་བྱང་རེད། ཅིག་ད་ག་བ་ཡིན་ན་ཅིག་རྒྱལ་འབངས་འདི་ཚོ་ཚང་མའི་ནང་ལ་བོད་ཡིག་ཡོད་བསྡད་པ་ཅིག་དང་ཅིག་ཨ་ནི་འབྲི་རྩོམ་མང་ཙམ་བྱས་འདི་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཉེ་ཆར་རང་དུས་ཚོད་འགའ་ཤས་ཀྱི་གོང་ལ་ཡང་ཨོ་སི་ཀྲི་ལི་ཡར་བཞུགས་བསྡད་མཁན་ང་ཚོ་བོད་པ་ལོ་གཞོན་གཅིག་གིས་ཡང་ག་རེ་ཟེར་དགོས་རེད། ད་རྒྱ་ནག་དང་ཨ་རི་དང་དེ་ཚོ་གི་འབྲེལ་བ་དེ་ཚོ་ད་ཅིག་གོ་རྟོགས་ཡོང་ཡས་གལ་ཆེན་པོ་ག་ཚད་ཡིན་མིན་སྐོར་ལ་ཡང་ཕྱག་དེབ་ཅིག་བསྒྱུར་ཡོད་རེད། ད་དེ་དང་དེ་ལ་སོགས་པ་དེང་སང་ལོ་གཞོན་པ་བསྒྱུར་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། བསྒྱུར་ཐུབ་མཁན་བསྒྱུར་མཁན། ཨ་ནི་ཡང་འབད་བརྩོན་བྱེད་མཁན། ཡང་མང་པོ་ཅིག་གིས་བསྒྱུར་ཐུབ་ན་ཡང་ཁོ་ཤིང་བཟང་པགས་པའི་འོག་ལ་རུལ་ཟེར་ཡས་དེ་བྱས་སོ་སོ་ལ་དེ་གོ་སྐབས་དེ་མཐུན་རྐྱེན་ཡོད་ན་ལེ་ལོ་བྱས་ནས་མ་བྲིས་བསྡད་མཁན་དེ་འདྲ་ཡོད་ན་ཕངས་པོ་ཞེ་པོ་རེད་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད། ད་ལོ་གཞོན་པ་ཚོས་གི་དེ་འདྲའི་འདབ་གཤོག་གཉིས་ལྡན་ཡིན་མཁན་དེ་འདྲ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཕྱི་ལོགས་ཀྱི་ཤེས་བྱ་ཡོན་ཏན་དེ་གྱད་བོད་སྐད་ནང་ལ་ཚུར་བསྒྱུར་བྱས་ནས་ཤེས་བྱ་ནང་འདྲེན་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་དེ་རིང་གི་ད་ཟླ་རིག་ཐོགས་མེད་ལགས་ཀྱིས་བྲིས་བསྡད་པའི་གི་དེང་རབས་ཞིབ་འཇུག་རྩོམ་ཡིག་འབྲི་ཐབས་ཟེར་ཏེ་ད་དེ་རིང་ང་ཚོ་འདི་དབུ་འབྱེད་འགྲེམས་སྤེལ་བྱེད་གོ་སྐབས་རག་པ་དེ་དཔེ་ཡག་པོ་བྱུང་། བྱས་ཙང་ད་ད་ལྟ་ཞིབ་འཇུག་སྐོར་དེ། ཞིབ་འཇུག་ང་རང་རང་ལ་ལོ་གཞོན་པ་མང་པོ་ཐུག་མྱོང་། ང་ཞིབ་འཇུག་སྐོར་ལ་ང་རང་སྒེར་གྱི་ཞིབ་འཇུག་སྐོར་ལ་ཉམས་མྱོང་ཞེ་པོ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་ལོ་གི་ཆ་ནས་ཕྲ་ལ་ཕྲན་བུ་ཅིག་གོ་རྟོགས་ཡོད་དུས་ལོ་གཞོན་པ་དེ་འདྲའི་ཞིབ་འཇུག་བྱེད་མཁན་མང་པོ་ཅིག་འདི་བ་ཡོང་ནས་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ལབ་བྱས་ནས་ཞིབ་འཇུག་བྱེད་སྟངས་མ་ཤེས་བྱས་བྱེད་དགོས་པ་དེ་ཅིག་ད་མཐོ་རིམ་སློབ་གྲྭ་ཡིན་ན་དེ་བ་ནས་བཀའ་བཏང་ཡོང་དུས་ཞིབ་འཇུག་བྱེད་དགོས་པ་བྱས་ཨ་ནི་བྱེད་སྟངས་མ་ཤེས་འདི་མཁན་མང་པོ་འདུག་ད་དུས་ཚོད་ལ་འདི་ལྷག་པར་དུ་བོད་སྐད་རང་གི་ཐོག་ལ་འདི་བྲིས་པ་ཡིན་ཙང་ཨ་ནི་ཅིག་ཨིན་ཇི་སྐད་ཀློག་མ་ཐུབ་མཁན་ཞིབ་འཇུག་བྱེད་མཁན་དེ་འདྲས་ཡིན་ན་ད་དེབ་འདི་ཚོ་གི་ཞེ་པོ་ཅིག་ཕན་ཐོགས་འདུག་བསམ་གྱི་འདུག་བྱས་ཙང་ཞིབ་འཇུག་ཟེར་དེ། སྤྱིར་བཏང་ནས་ཚིག་འདི་ཁོ་རང་འདུག་ག་ཞིབ་འཇུག་བྱེད་དུས་གཟབ་གཟབ་བྱས་ཟེར་གོ་རེད་ད། ད་དཔེ་ཆ་ཀློག་གི་ཡོད་ན་འདྲ་འབྲི་གི་ཡོད་ན་འདྲ་གཟབ་གཟབ་བྱས་བྱས་ནས་ཨ་ནི། ཤེས་པ་བྱས་ནས་ཨ་ནི་མི་ལ་ཕར་བཤད་ཐུབ་ཡས་དང་འབྲི་ཐུབ་ཡས་བྱས་དུས་ད། གལ་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོའི་དཔེ་ཆ་ནང་ལ་ཡིན་ན་ཁ་ཅིག་དགག་པ་རང་ལུགས་བཞག་པ་རྩོད་པ་སྤང་བ་ཟེར་བྱས་ནས། ཕར་ཕྱོགས་འདོད་པ་ག་རེ་ཡོད་མེད་དེ་གཅིག་བཤད། འདོད་པ་དེ་མི་གཅིག་གི་མ་རེད། འདོད་པ་ག་ཚོད་ཡོད་ན་དེ་ཚོ་བང་བསྒྲིགས་ནས་གཅིག་བཤད། ཨ་ནི་དེ་འཐད་པའི་ཕྱོགས་ཡིན་ན་འཐད་པའི་ཕྱོགས་འདུག་ཟེར་དེ་ཚུར་བླངས། ཨ་ནི་མ་འཐད་པའི་ཕྱོགས་དེ་ཡིན་ན་ཨ་ནི་འདུག་འདུག་བྱས་ནས་འགྲིག་གི་མི་འདུག་ཟེར་བྱས་ནས་ཁོ་དགག་པ་བརྒྱབ་ནས་དེ་བྱས་ནས། དགག་བཞག་སྤོང་གསུམ་བྱས་བྱས་ནས་མཐའ་མ་དེ་ལ་ད་དངོས་གནས་ཚད་དང་ལྡན་པ་ཡག་པོ་ཞེ་པོ་ཅིག་སྒྲུབ་ཡས་ཀྱི་འདི་བྱེད་ཀྱི་ཡོད་རེད་བ། བྱེད་དུས་འདི་བོད་ནང་ལ་ཡང་ཉམས་ཞིབ་ཟེར་མཁན་ཚིག་ཁོ་རང་ག་དུས་དར་ཡིན་མིན་ད་གང་ཞིག་དུས་ཕྱིས་སུ་འདི་སྐད་ཆ་ཡིན་གྱི་རེད་དེ། སྤྱིར་བཏང་ཞིབ་འཇུག་བྱས་བསྡད་དེ་བོད་པའི་གི་འདི་ནང་ལ་ཞེ་པོ་ཅིག་འདུག་བ། ད་རྒྱ་གར་གྱི་ལྟ་གྲུབ་ཁོ་རང་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་འདི་ཚིག་ད་ག་རང་མར་འཁྱེར་ཡོང་ན་འགྲིག་འདུག་བ། ཁོ་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བརྟག་དཔྱད་བྱས་ནས་ནི་བྱེད་དགོས་རེད། ལྷག་པར་དུ་ད་ལྟ་ཅིག་ད་ང་ཚོ་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་རིགས་དེ་ཚོ་ད་ཅུང་ཟད་ལྐོག་གྱུར་རིགས་དེ་ཚོ་མང་པོ་ཞེ་པོ་ཅིག་གིས་ཁོ་མིས་ལབ་ཀྱི་འདུག་ཟེར་དེ་རྗེས་ལ་འགྲོ་ན་རྩ་ནས་འགྲིག་གི་ཡོད་མ་རེད་བ། ཞིབ་འཇུག་བྱས་བྱས་ནས་བཤད་དགོས་ཀྱི་ཡོད་དུས་འོ་དེའི་བསམ་བློ་བཏང་སྟངས་བྱས་ན་ཁོ་ང་ཚོ་རིག་གཞུང་ནང་ལ་ཡོད་བསྡད་མཁན་ཞིག་རེད། ཨ་ནི་དཔེར་ན་ང་ཚོ་ད་ལྟ་འདི་ག་རེ་རེད། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལོགས་ལ་ཡིན་ན་ཡང་། བསྟན་བཅོས་ལས་ཀྱི་རྩོད་ལ་ཆགས་པའི་ཕྱིར། མ་གཟིགས་རྣམ་གྲོལ་ཕྱིར་ན་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན། ཞིང་གཞན་འཇིག་པར་གྱུར་ན་ཉེས་པ་མེད། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པས་ནི་མྱུར་དུ་གྲོལ་བར་འགྱུར་ཟེར་ཚིགས་བཅད་དེ་འདྲ་འདུག་བ། ད་ལྟ་ངས་ཕྲན་བུ་ཆ་བཞག་པ་ཡིན་ན་ད་ག་རེ་ཟེར་དགོས་རེད་ཟེར་ན། བསྟན་བཅོས་དེ་ཚོ་རྩོམ་ནས། རྩོམ་པ་དང་འཆད་པ་དེ་ཚོ་བསྟན་བཅོས་ཀྱི་ལས་ཀ་འཆད་རྩོད་རྩོམ་གསུམ་བྱེད་དེ་ཚོ། ཁོ། རྩོད་པ་ལ་དགའ་དྲགས་ནས། འདི་མ་རེད། རྩོད་ཡས་གཅིག་པུའི་དོན་དག་ལ། དཔེར་ན་ནང་པའི་ཆོས་འདི། རྩོད་པ་ལྷུར་ལེན་མིན། ཐོས་པ་ལྷུར་ལེན་མིན། སྒྲུབ་པ་ལྷུར་ལེན་ཟེར་ཉམས་ལེན་བྱེད་དགོས་རིགས་ཅིག་ཟེར་གོ་རེད་བ། ད་འདི་བྱེད་དུས་རྩོད་ཡས་ཆེད་དུ་རྐྱང་པ་མ་རེད། ད་ག་རེ་རེད་ཟེར་ན། མ་གཟིགས་རྣམ་གྲོལ་ཕྱིར་ན་དེ་ཉིད་བསྟན། མི་གཞན་དག་དེ་ཚོ་ད་ཁོ་རང་དབང་ཐོབ་ཡས་དང་ད་རྣམ་གྲོལ་ཟེར་དུས་ཁོ་ད་ཉོན་མོངས་པ་ལས་གྲོལ་བ་ཐོབ་ཡས་དེ་འདྲའི་ཆེད་དུ་ནི་བསྟན་པ་རེད། བྱས་ཙང་དངོས་ཡོད་གནས་ཚུལ་དེ་ཤེས་དགོས་རེད། ད་དངོས་ཡོད་གནས་ཚུལ་དྲང་པོ་དྲང་བཞག་བཤད་དུས་ཨ་ནི་ལམ་ལོག་པར་འགྲོ་བསྡད་མཁན་ཁ་ཤས་ལ་ཕོག་ན་ད་བྱེད་མཁན་ཡོད་མ་རེད། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན། གཞན་གཞུང་འཇིག་པར་གྱུར་ན་ཉེས་པ་མེད་ཟེར། གཞན་གྱི་གཞུང་ལོག་རྟོག་བྱ་རོག་སོ་རྟོག་གི་བསྟན་བཅོས་སོགས་རུ་བྲིས་བཞག་རྒྱུ་དེ་འདྲས་ལ་ཁོ་ཆེད་དུ་གཉེར་ནས་ཁོ་ལ་མ་དགའ་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་ཁོ་དྲང་པོ་དྲང་བཞག་བཤད་ཡོང་དུས་ཁོ་ལ་ཕོག་ན་ད་བྱེད་མཁན་ཡོད་མ་རེད། འོ་འདི་ཅིག་འདུག་བ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ། རྣམ་དཔྱོད་པ་དང་མྱུར་དུ་གྲོལ་བར་བྱེད། དེ་ཚོ་བྲིས་རྩོམ་བྱེད་པའི་སྐབས་ལ་སོ་སོའི་ལྟ་བ་ལ་ཆགས་ནས། ད་ཨུ་ཚུགས་བརྒྱབ་ནས་ད་ང་འདི་འདྲས་ཀྱི་དྲན་གྱི་འདུག་དེ་རང་ཡིན་དགོས་རེད་ཟེར་སྒྲུབ་བསྡད་མཁན་འདི་འདྲས་ཡོད་རེད། ད་ཁ་ཤས་ནོར་བསྡད་ཡོད་ན་སྒྲུབ་བསྡད་མཁན་འདི་འདྲས་ཡོད་རེད་བ། དཔེར་ན་ང་ཚོ་ལྟ་བ་ནོར་བ་མང་པོ་དེ་འདྲས་ཀྱི་ད་སྒྲུབ་ཀྱི་ཡོད་རེད་བ། ཁོ་རང་ཚོ་གིས་རེད་བ། ཁོ་ཤེས་རབ་ཆེ་ནས་སྒྲུབ་ཀྱི་ཡོད་རེད་བ། འོ་དེ་འདྲས་བྱས་ན་འགྲིག་གི་མ་རེད། རང་གི་ལྟ་ལ་ཆགས་པ་དང་ད་ག་ནང་བཞིན་གཞན་གྱི་ལྟ་ལ་མ་དགའ་བྱས་ནས་སེམས་འཁྲུགས་ནས་ཁོས་དེ་མ་རེད་ཟེར་བྱས་དུས་ཁོས་གི་ལབ་ཚད་དགག་པ་རྒྱབ་རྐྱང་བྱས་ན་ད་སྤྱི་ཚོགས་ནང་ཡོང་གི་འདུག་བ། དེ་ཚོ་རིགས་དེ་སོ་སོ་དགའ་མ་དགའ་བྱས་ནས་ཡོང་གི་འདུག་བ། འོ་དེ་རྩ་ནས་འགྲིག་གི་ཡོད་མ་རེད། རེད་བ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། ག་རེ་ཟེར། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་བྱེད། དེ་དུས་དེ་འདྲའི་ཅིག་བསྟན་བཅོས་རྩོམ་འཆད་རྩོད་རྩོམ་གསུམ་ག་རེ་ཡིན་ན་འདོད་ཆགས་དང་ཁོང་ཁྲོ་དེ་འདྲའི་གཞན་དབང་མ་བྱས་པ་བྱས་ནས་ཡག་པོ་ཅིག་རྩོམ་པ་ཡིན་ན་ཨ་ནི་རང་དང་གཞན་ཚང་མ་ལ་ད་ག་རེ་ཟེར་བ་རེད། བདེ་བ་ཐོབ་ཡས་དང་གྲོལ་བ་ཐོབ་ཡས་དེ་འདྲ་ལ་ཕན་གྱི་རེད་ཟེར་དེ་ཚོ་ད་དེ་འདྲའི་བཟོ་འདྲ་ད་ནང་ཆོས་ནང་ལ་ད་དངོས་གནས་དྲང་གནས་རིགས་གཅིག་རྐང་འཛིན་སྐོར་ལ་ཡིན་ན་ངས་མང་པོ་མཐོང་སོང་། ཞིབ་འཇུག་སྐོར་དེ་བ་ཡིན་ན་དེ་དཔེ་ང་ཚོ་བཙལ་གྱི་ཡིན་ན་ད་མང་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་གི་ད་ལྟ་ནུབ་ཕྱོགས་པའི་ནང་བཞིན་བྱས་ནས་ཁོ་པའི་མིང་རེ་རེ་བཏགས་བྱས་ནས་རེད་བ། དེ་བྱེད་མ་ཤེས་དེ་རེད་བ། མ་བྱེད་དེ་རེད་བ། འོ་དེ་ཁོ་རང་ཁོ་རང་ཡང་རྒྱུ་མཚན་ཡོད་རེད། ད་དེ་ཅིག་ཞུ་མི་དགོས་བྱས། ད་ཉམས་ཞིབ་ཟེར་མཁན་སྐོར་ལ་ངས་ཚིག་གཅིག་གཉིས་ཞུས་ན། ཉམས་ཞིབ་ཟེར་མཁན་དེ་བྱས་ན་ཁྱེད་རང་གི་སྤྱིར་བཏང་ཤེས་བྱ་ཡོན་ཏན་རྒྱ་ཆེ་རུ་འགྲོ་གི་རེད། ག་འདྲས་སེ་འགྲོ་གི་རེད་ཟེར་ན། སོ་སོ་གཅིག་ག་རེ་སྐོར་ལ་ཡིན་ན་གཅིག་ཤེས་ཀྱི་ཡོད་ན་ད་རང་ཡིན་བསམ་བསྡད་བསྡད་ན་ཁོ་ད་ག་རང་བསྡད་བསྡད་ཀྱི་རེད་བ། ད་ག་རང་སྒང་ལ་ད་དུང་མི་གཞན་དག་གིས་ག་རེ་ཟེར་གྱི་འདུག་མཁས་པ་གཞན་དག་གིས་ག་རེ་ཟེར་གྱི་འདུག་ལབ་ན་ཁོ་ཤེས་བྱ་ལ་དཔེ་ལྟ་སྟངས་འདྲ་མི་འདྲ། འགྲེལ་བཤད་རྒྱབ་སྟངས་འདྲ་མི་འདྲ། ཚིག་གི་བེད་སྤྱོད་འདྲ་མི་འདྲ། དཔེར་ན་ངའི་ཉམས་མྱོང་ག་རེ་བྱུང་ཟེར་ན། དཔེར་ན་སོ་སོ་གིས་དོན་དག་ཤེས་བསྡད་ཡོད་ན། ཤེས་བསྡད་པ་ད་ག་རང་མི་ལ་ཕར་བཤད་དུས། ཡང་མི་གཞན་དག་ཅིག་གིས་ཚིག་བེད་སྤྱོད་བཏང་སྟངས་གཞན་པ་ཅིག་བཏང་ཡོང་དུས་ཨ་ལས། དེ་རེད་འདུག་བ་ཟེར་གོ་བདེ་པོ་ཞེ་པོ་ཅིག་ཡོད་བསྡད་ཡོད་དེ་འདྲས། མཁྲེགས་པོ་དེ་ཚོ། དེ་འདྲས་བྱས་ནས་གང་ཅི། ག་རེ་ཟེར་ཤེས་བྱ་ཡོན་ཏན་དེ་ད་རྒྱ་ཆེ་རུ་འགྲོ་ཡ་ལ་ཞེ་པོ་ཅིག་ཕན་གྱི་རེད་ཉམས་ཞིབ་བྱས་ན། ད་ཉམས་ཞིབ་བྱས་ན་ཕན་ཐོགས་ཅིག་ག་རེ་ཡོད་ཟེར་ན། ད་ནང་ཆོས་འདི་ཚོ་ད་གནས་ཏོག་ཙམ་མ་འདྲ་ཅིག་རེད་ཤག་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པ་ཁོ་རང་ད་ག་རེ་ཟེར་དགོས་རེད། ད་མཐར་ཐུག་བཟོ་འདྲ་ཅིག་ཆགས་བསྡད་ཡོད་དུས་ད་དེ་རྗེས་འབྲང་བཟོ་འདྲ་ཅིག་བྱས་ནས་རེད། ད་དེ་མིན་པའི་གི་ནུབ་ཕྱོགས་པའི་གི་ཚན་རིག་པ་ཡིན་ན་ཚན་རིག་ཡིན་ན་རེད། དཔལ་འབྱོར་རིག་པ་ཡིན་ན་རེད། འདི་ཚོ་མང་པོ་ཅིག་ཉི་མ་རེ་རེ་བཞིན་དུ་འགྱུར་འགྲོ་གི་ཡོད་རེད། ད་ཚན་རིག་ཡིན་ན། དེ་བྱེད་དུས་ཁོ་ཉམས་ཞིབ་མ་བྱས་ན་སྔ་མ་སྔ་མ་ཀློག་ཀྱོག་རྙིང་པ་ད་དེང་སང་ཕྱི་རྒྱལ་གྱི་outdated་ཟེར་གི་འདུག་བ། རྙིང་པ་ཆགས་ཚར་ན་འདི་ཡིན་བསམ་ནས་བསྡད་བསྡད་ཀྱི་རེད་བ། བྱས་ཙང་ཁོ་དཔེ་ཉམས་ཞིབ་བྱས་པ་ཡིན་ན་ད་གསར་པ་དེང་སང་ག་རེ་ལབ་ཀྱི་འདུག་དངོས་ཡོད་གནས་ཚུལ་སྒང་ལ་ག་རེ་དངོས་པོའི་གནས་ཚུལ་སྒང་ལ་དེང་སང་ག་རེ་ཟེར་གྱི་འདུག་རེད་བ། བཤད་སྟངས་ག་རེ་བཤད་ཀྱི་འདུག་ཚུལ་ག་རེ་བཤད་ཀྱི་འདུག་ཚང་མ་ཧ་གོ་ཡོང་གི་རེད་བ། བྱེད་དུས་འདི་གནས་ཚུལ་གསར་པ་གསར་པ་ཡང་ཧ་གོ་ཡའི་ཕན་ཐོགས་ཅིག་ཡོད་རེད། དེ་ནས་ཉམས་ཞིབ་བྱས་ཡོང་དུས་ད་སོ་སོ་གི་འདོད་པའི་ཕྱོགས་དེ་ག་རེ་རེད། མི་འདོད་པའི་ཕྱོགས་དེ་ག་རེ་རེད། འདི་ཚོ་གསལ་རུ་གསལ་རུ་འགྲོ་གི་རེད། མི་འདོད་པའི་ཕྱོགས་དེ་ཡིན་ན་མི་འདོད་པའི་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་ཚོ་ཤེས་ཐུབ་ཡས་དང་། འདོད་པའི་ཕྱོགས་ཡིན་ན་དེ་ཡིན་པའི་སྒྲུབ་བྱེད་སྒྲུབ་ཐུབ་ཡས་དེ་འདྲས་ཡོང་གི་རེད། ཨེ་ནི་ཉམས་ཞིབ་ཡག་པོ་བྱས་པ་ཡིན་ན་ཁྱེད་རང་ཡིད་ཆེས་ཆེ་རུ་འགྲོ་གི་རེད། བྱེད་མི་མང་པོ། ཉམས་ཞིབ་ཡག་པོ་བྱས་མེད་ན་ཅིག་གོ་ཡང་མིན་ན་གོ་ཅིག་ཡང་མིན་ན་སོ་སོ་གི་ཆར་ཆུ་རེ་ཅིག་ཀློག་དེ་ནི་མ་ཤེས་ཁ་བྱས་ན་ད་རིགས་ཁ་ཤས་མང་ཆེ་ལ་ད་ཁུངས་འཁྱོལ་འགྲོ་གི་རེད་ད། རེད་དེ་མིས་དྲི་བ་ཁ་ཤས་ཅིག་བཏང་ན་ཨེ་ནི་ཡོད་མ་རེད། རྒྱབ་ལྗོངས་ཡོད་མ་རེད་བ། འོ་དེ་བྱེད་དུས་མིས་ཡིད་ཆེས་བྱེད་ཡས་དེ་ཤུགས་ཆེ་རུ་འགྲོ་གི་རེད། མིས་ཡིད་ཆེས་བྱེད་ཡས་ཤུགས་ཆེ་རུ། བྱས་ཙང་ནུབ་ཕྱོགས་པ་དེ་ཚོས་ནི་དེ་རི་སེར་ཆི་བྱེད་ཡག་པོ་བྱས་འདུག་མེད། རི་སེར་ཆི་བྱས་པ་ཙམ་གྱིས་འགྲིག་གི་མ་རེད། ནམ་རྒྱུན་ཨིན་ཇིའི་ནང་གཏམ་དཔེ་བྱས་ཡོད་རེད། ཁྱོད་རང་དེབ་གཅིག་དེབ་100་ནས་བཤུས་ན་ཉམས་ཞིབ་ཡིན། དེ་དེབ་གཅིག་ནས་བཤུས་ན་རྐུན་མ་ཡིན་ཟེར་གྱི་ཡོད་རེད། འོ་དེ་ཟེར་བ་བྱས་ཁོ་དེང་སང་ང་ཚོ་མང་པོ་ཅིག་ཉམས་ཞིབ་བྱེད་སྟངས་འདི་དེབ་མང་པོ་ཅིག་ནས་ཅིག་འདི་རེད་ཟེར་བཤུས་བཞག་ཡོད། འདི་ཉམས་ཞིབ་དངོས་གནས་ང་འགྲོ་གི་ཡོད་མེད་ངས་དོགས་པ་ཡོད། ད་ཉམས་ཞིབ་ཟེར་དུས་དུས་ཚོད་ལ་ལྟ། ཨེ་ནས་རང་གི་དགག་བཞག་སྤོང་གསུམ་བྱས་ནས། དཔེར་ན་ད་ལྟ་རྗེ་རིན་པོ་ཆེ་གསུང་དུས་ཚོད་བལྟས་ན་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། དངོས་གནས་དྲང་གནས་དཔེ་དེ། བཀའ་དཔེ་དེ་མདོ་དང་སྔགས་དུས་ཚོད་ཚང་མ་ཀློག་བྱས་ནས་དཔེ་དེ། མཐའ་མ་དེ། སྤྱིར་བཏང་འགྲེལ་བཤད་མ་ཡིན་པ་ལྷག་པར་དུ་མཁས་པ་མང་པོ་གིས་གསལ་པོ་བཤད་མ་ཐུབ་མཁན་དཀའ་གནད་ཡོད་ས་དེ་ཚོ་ལ་དཔེ་དེ་དགོངས་པ་བཞེས་ནས་གསལ་པོ་ཞེ་པོ་ཅིག་བཤད་ཡོང་མཁན་དེ་འདྲ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཕལ་ཆེར་རྗེ་རིན་པོ་ཆེ་གིས་ད་ལྟ་བརྩམས་བཞག་པ་དེ་ཚོ་ནང་བཞིན་གྱི་ཉམས་ཞིབ་དེང་སང་དེབ་སྤུས་དག་པོ་དེ་འདྲ་ཧ་ལམ་ཡོད་ཀྱི་མ་རེད། འཛམ་བུ་གླིང་ནང་དཀོན་པོ་ཡིན་གྱི་རེད་དངོས་གནས། ད་རྩ་ནས་ཡོད་མ་རེད་ཅེས་ངས་ལབ་ཐུབ་ཀྱི་མ་རེད། རྣམ་དཔྱོད་ཅན་གཞན་དག་ཡོང་གི་རེད་དེ། དཀོན་པོ་ཡིན་གྱི་རེད། ཞེ་པོ་ཅིག་ཉམས་ཞིབ་གནང་འདུག་བ། འོ་ཉམས་ཞིབ་ད་དེ་འདྲས་རེད་འདུག་བ། དེ་མ་གཏོགས་ཀྱི་གཅིག་གིས་ལབ་ཤག་གཅིག་གིས་ལབ་ཤག་ཟེར་ལབ་པ་གཅིག་པུ་གིས་ཕན་གྱི་མི་འདུག་བ། དེ་ནས་ཉམས་ཞིབ་བྱས་ཡོང་དུས་ཨ་ནི་ཁྱེད་རང་གིས་ཅིག་ག་རེ་ཟེར་དགོས་རེད། རིགས་གཅིག་རྐང་འཛིན་བྱེད་ལ་ཕན་གྱི་རེད། ག་རེ་ཟེར་ན་ནམ་རྒྱུན་ང་ཚོ་བྱས་ན། ཏོག་ཙམ་ཏོག་ཙམ་ག་པར་ཡིན་ན་ཅིག་ཤེས། ཁྱབ་ཁྱབ་18་ཟེར་ཏེ། ཏོག་ཙམ་ཏོག་ཙམ་ཅིག་ཤེས། ཨ་ནི་གཅིག་སྒང་ལ་ཡག་པོ་ཅིག་བཤད་མ་ཐུབ་པ་འདི་ད་ང་རང་ཚོ་སྤྱི་ཚོགས་ནང་ལ་འདི་སྐྱོན་དེ་འདུག་བ། དཔེར་ན་ང་ཚོ་དཔེ་ཆ་ལྟ་མཁན་བྱས་ན་དཔེ་ཆ་གཞུང་ཆེན་པོ་ཞེ་པོ་དེ་འདྲས་ལྟ་གི་ཡོད་རེད། བརྗོད་གཞི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་སྐོར་ལ་སྤྱིར་བཏང་གི་མང་ཐག་ཆོད་ཤེས་ཀྱི་ཡོད་རེད། ཡིན་ན་བརྗོད་གཞི་གཅིག་སྒང་གཅིག་སྒང་ལ་བབས་ནས། དཔེར་ན་རྡུལ་ཕྲན་འདྲ་བོ་བྱས་ན་རྡུལ་ཕྲན་གཅིག་པུའི་སྒང་ལ་ཁྱེད་རང་ཅིག་གསུངས་དང་ཟེར་ལབ་ན་ཏོག་ཙམ་མགོ་འཕུར་འདུག་དགོས་ངེས། ནང་པའི་གི་རྡུལ་ཕྲན་ག་རེ་ག་རེ་ག་འདྲས་ཟེར་ལབ་ཀྱི་རེད་ཟེར་ན་ཞིབ་ཚགས་པོ་ཞེ་དྲག་རེད་དཔྱད་པ་བྱེད་མི་འདུག་ད་དེ་ཚོའི་སྐོར་ལ། ད་ལྟ་འབྲས་སྤུངས་བློ་གསལ་གླིང་གི་མཁས་དབང་རྒན་ཟླ་བ་ཚེ་རིང་ལགས་ཀྱིས་ཕྱོགས་བསྡུས་བྱས་བཞག་ཆོག་ཅིག་རྡུལ་ཕྲན་སྐོར་ལ་ང་ཚོས་དེབ་ཅིག་པར་བརྒྱབ་ཡིན་པ་དེ་འདྲས་བཟོ་རུ་ད་ང་ཚོའི་མཐོང་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དེ་དེ་འདྲས་བྱས་དེ་ཡང་གལ་ཆེན་པོ་རེད་ཤག་ང་རང་ཚོ་གི་རྒྱ་ཆེ་སར་ལྟ་ཡས་དེ་ཡོད་པ་བྱས། ཡང་བརྗོད་གཞི་རེ་རེའི་སྒང་ལ་ཡང་གཏིང་ཟབ་སར་འགྲོ་ཡས་དེ་ད་དམིགས་བསལ་གྱི་ཚན་རིག་གི་འགྲོ་སྟངས་རེད། ཉམས་ཞིབ་ཀྱི་འགྲོ་སྟངས་རེད། དེ་ཚོ་ང་ཚོ་གལ་ཆེན་པོ་རེད་ཤག་ གཟིགས་འདུག་ད་དེ་གཞན་དག་གིས་བཤད་ཤག་ཆོག་ད་ངས་འདི་བཤད་དགོས་རེད་ད། དེ་ནས་ཉམས་ཞིབ་བྱས་པ་ཡིན་ན་ཁྱེད་རང་གིས་ག་རེ་ཟེར་དགོས་རེད། ཤེས་རབ་འདི། ཤེས་རབ་ཟེར་དགོས་རེད་བ་ད། ཡུལ་ག་རེ་ཡིན་ན་དེ་གསལ་པོ་རྟོགས་ཐུབ་ཡས་ལ་ཕན་གྱི་རེད། ལེགས་ཉེས་རྣམ་དབྱེ་འབྱེད་ནས་གསལ་པོ་འདི་རེད་ཟེར་ཅིག་རྟོགས་ཐུབ་ཡས་ལ་འདི་ལ་ཕན་གྱི་རེད་ཟེར་དགོས་རེད་ད། ཤེས་རབ་ལ་ཕན་གྱི་རེད་ཟེར་དགོས་རེད་ད། མདོར་བསྡུས་ན། ཨ་ནི་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་བསམ་བློ་གསར་པ་མང་པོ་སླེབས་ཀྱི་རེད། དེ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་དཔེ་དེ་ཁོ་རང་ལུགས་གཏད་སོ་ཡོད་པ་བྱེད་ཤིག་ཨང་ཟེར་རྗེ་གུང་ཐང་གསུངས་པ་ནང་བཞིན་རང་ལུགས་གཏད་སོ་ཡོད་པ་དེ་དགོས་རེད་དེ། རེད་བ། རེད་དེ། ཡིན་ན་ཡང་གཞན་དག་གིས་གསར་པ་ག་རེ་ག་རེ་ལབ་ཀྱི་འདུག་དེ་ལ་བློ་སྐྱེད་ག་རེ་ལེན་ཡས་འདུག་ང་ཚོ་ནང་ཆོས་དཔེ་ཆ་ནང་ལ་ཡིན་ན་བློ་སྐྱེད་ཟེར་ཚིག་ཅིག་འདུག་བ། ཁོ་ཚོ་སོ་སོ་རྐྱང་རྐྱང་བལྟས་དེ་ན་བློ་སྐྱེད་རག་ཡས་ཡོད་མ་རེད་བ། རེད་བ། བརྗོད་གཞི་ད་ག་རང་སྒང་ལ། དཔེར་ན་ང་ཚོ་ད་ནང་ཆོས་ཉམས་ལེན་བྱེད་མཁན་ཅིག་ཆ་བཞག་པ་ཡིན་ན་ད་མི་རྟག་པ་བཟོ་འདྲ་ཅིག་ཡིན་ན་ད་ནང་ཆོས་ནང་ནས་མི་རྟག་པ་ཕྲ་མོ་དང་རགས་པ་དང་ད་མི་རྟག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ལ་ནུབ་ཕྱོགས་པའི་གི་མི་རྟག་པ་ག་བ་ཡིན་ས་ཡོད་རེད་བ། དེ་དུས་ནུབ་ཕྱོགས་པའི་མཁས་པ་ལྟ་གྲུབ་སྨྲ་བ་དེ་ཚོ་ག་འདྲས་སེ་ལབ་གི་འདུག་ཚན་རིག་པ་དེ་ཚོ་གི་མི་རྟག་པ་ཞིག་ག་འདྲས་ཅིག་ལབ་གི་འདུག་ད་ག་ནང་བཞིན་སྡུག་བསྔལ་བའི་སྐོར་དང་དེ་ཚོ་ཕར་ཕྱོགས་ཀྱི་ལྟ་སྟངས་དེ་ཚོ་འགྲེལ་བཤད་བརྒྱབ་ན་ཅིག་ཤེས་སོང་ན་ཡང་ཁོ་ག་རེ་ཟེར་དགོས་རེད། ཅིག་མི་མང་པོ་ལ་ཕན་ཐོགས་བྱེད་ཡས་དང་སོ་སོ་ཡིན་ན་བློ་སྐྱེད་གསར་པ་རག་ཡས་དེ་འདྲས་ཡོང་གི་རེད་བ། ཨ་ནི་ཉམས་ཞིབ་ཡག་པོ་བྱས་ན་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད། ཉམས་ཞིབ་མ་བྱས་ན་ཁོ། ད་དཔེར་ན་འདི་འདྲས་རེད། ཉམས་ཞིབ་ཟེར་དུས་ཞིབ་འཇུག་མི་ཅིག་མཁྲེགས་པོ་བཤད་དགོས་མོད། ད་དཔེར་ན་ང་རང་རང་གི་ཉམས་མྱོང་ཆ་བཞག་པ་ཡིན་ན། ད་དེབ་ཅིག་འདུག་སེ་ཀློག་པ་ཡིན་ན་འདུག་སེ་ཀློག་ཡོང་དུས་ང་ཚིག་དཀའ་ལས་ཁག་པོ་ཅིག་སླེབས་སོང་ན། ཨ་ནི་ངས་དེ་ཚིག་མཛོད་ལ་མ་བལྟས་མི་ལ་མ་བལྟས་ད་དེ་ད་ཁག་ལ་དེ་ཤེས་ས་མ་རེད་བསམ་གཡུག་བཞག་ན། ད་འདི་ལ་ཏོག་ཙམ་ཅིག་རྩད་གཅོད་འདྲ་ཅིག་བྱས་ཉམས་ཞིབ་འདྲ་ཅིག་མ་བྱས་ནས། ད་འདི་ནི་ཚིག་དེ་མ་ཤེས་བར་དུ་ང་འགྲོ་གི་མེད་ད་ཟེར་ལབ་དེ་ཚིག་དེ་དཔེ་དེ་ཡག་པོ་ཅིག་བཙལ་ནས་རེད་བ། དོན་དག་ཡག་པོ་ཅིག་ཤེས་སོང་ན་ད་ཁོ་དཔེ་དེ་མཇུག་མ་ནས་ཚིག་དེ་སླེབས་སོང་ན་ཁོ་ངོ་ཤེས་རྙིང་པ་ཆགས་ཚར། ད་དཀའ་ངལ་ཅི་ག་ཡོད་མ་རེད་ད། ད་ང་ཚོ་མང་པོ་དེ་བྱེད་ཐུབ་ཀྱི་ཡོད་མ་རེད་དཀའ་ལས་མ་བརྒྱབ། ཨ་ནི་དེ་འདི་དེ་རིང་ལྟ་དགོས་ཡས་དེ་མ་བལྟས་བཞག་དུས་ཡང་སང་ཉིན་ཅིག་ལྟ་ཡོང་དུས་ཡང་དེ་ཚིག་དེ་སླེབས་ཡོང་། ཨ་ནི་ཚིག་ཨ་ནི་འགྲོ་དུས་ཅིག་སྒྲུང་འདྲ་ཅིག་ཀློག་གི་ཡོད་ན་དེ་སྙན་པོ་མེད་པ་ཆགས་འགྲོ་གི་རེད་བ། ད་ག་རེ་ཟེར་གྱི་ཡོད་ན་དེ་སྤྱིར་བཏང་ཨོ་ཟེར་སྙན་པོ་འདྲ་ཅིག་འདུག་དེ་ཚིག་འདི་གི་བརྒྱུད་ནས་བཀག་སོང་ཟེར་བཟོ་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། འོ་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན་འོ་དེ་བྱེད་དུས་དེ་སོ་སོ་དཔེར་ན་ཚིག་དང་དོན་ག་འདྲ་ཅིག་ཡིན་ན་ཁོ་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་ཅིག་ལྟ་གི་ཡིན་ན་ཨ་ནི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་རེད། ཁོ་དཀའ་ངལ་དེ་རིང་གཅིག་སེལ་ཙང་སང་ཉིན་ནས་དཀའ་ངལ་དེ་ཡོང་གི་མ་རེད་བ། ཨ་ནི་ཁོ་སོ་སོ་སྤྲོ་བ་སྐྱེ་གི་རེད་བ་སློབ་སྦྱོང་བྱ་ཡས་ལ། ཉམས་ཞིབ་བྱས་ན་མི་མང་པོ་དང་ཨ་ནི་འབྲེལ་བ་བྱེད་གོ་སྐབས་ཅིག་རག་རེད། རེད་བ། ཅིག་ཁོ་ཉམས་ཞིབ་བྱེད་མཁན་འདི་གིས་དཔེར་ན་ད་ཁོར་ཡུག་སྲུང་སྐྱོབ་བཟོ་འདྲ་པོ་ཡིན་ན་རེད། ད་ག་ནང་བཞིན་མི་རིགས་དབྱེ་འབྱེད་ཡིན་ན་རེད། ད་ག་ནང་བཞིན་ཕོ་མོ་དཔེ་དེ་འདྲ་མཉམ་ཡིན་མིན་སྐོར་ལ་ཡིན་ན་རེད། ད་དེ་འདྲའི་གནས་ཚུལ་སྐོར་ལ་མང་པོ་བཤད་དེ་དེ་ཚོ་ད་དངོས་ཡོད་གནས་ཚུལ་དེ་ག་རེ་རེད་ཤག་ལུང་པ་དེའི་ནང་ལ་དེ་ཚོ་ཐོག་ལ་རེད་བ། ད་དེང་སང་དཔེར་ན་གནམ་གཤིས་ཞེ་པོ་ཅིག་འགྱུར་འགྲོ་གི་རེད་ཟེར་དུས། དེ་ང་ཚོས་དེ་ག་ཟེར་ད་འགྱུར་འགྲོ་གི་འདུག་ནི་ཆར་པ་བཏང་བཏང་འགྲིག་མི་འདུག་ཅིག་ཅིག་ཅིག་ཟེར་རེད་བ། དེ་འདྲའི་ཆར་ཆོར་ཅིག་མ་གཏོགས་ཀྱི་དངོས་གནས་དྲང་གནས་ཀྱི་ཉེན་ཚབས་ཆེན་པོའི་གི་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཚོ་ང་ཚོ་ཞིབ་ཚགས་པོ་ཅིག་མ་བལྟས་ན་ཡོང་གི་མ་རེད་བ། རེད་བ། ཞིབ་ཚགས་པོ་ཅིག་བལྟས་ན་ད་ཞིབ་པོ་ཅིག་ཤེས་ཡོད་རེད་བ། འོ་དེ་དང་འཕྲོས་ནས་ངས་སྐད་ཆ་འདི་ཅིག་དྲན་སོང་། འདི་བཤད་བཞག་ན་འགྲིག་གི་འདུག་དེ་འདྲའི་སྐད་ཆ་ཅིག་ཡོད་རེད། ཚན་རིག་པ་ཆགས་ཡས་དཔེ་ཁག་པོ་རེད། སློབ་སྦྱོང་ཞེ་པོ་སྦྱངས་ན་མ་གཏོགས་ཚན་རིག་པ་ཆགས་ཐུབ་ཀྱི་མ་རེད་ང་ཚོ་བསམ་གྱི་ཡོད་རེད་བ། བྱས་ཙང་ཚན་རིག་པ་གཅིག་གིས་བྲིས་འདུག་བ། ཚན་རིག་པ་ཆགས་ཡས་དཔེ་ལས་སླ་པོ་རེད། ཁག་པོ་ག་གེ་མ་རེད། ཆར་པ་འདྲ་ཅིག་མར་བཏང་ཡོང་ན། ཆར་པ་བཏང་ཡས་ཚང་མ་གིས་མཐོང་གི་ཡོད་རེད་བ། ད་ཚན་རིག་པ་ལམ་ཁ་འགྲོ་མཁན་དང་མ་འགྲོ་མཁན་ཁྱད་པར་ག་རེ་ཟེར་ན། ཚན་རིག་པ་ལམ་ཁ་མ་འགྲོ་མཁན་མི་དཀྱུས་མ་དེ་ཚོ་གིས་ཆར་པ་བཏང་སོང་ང་ཟེར་འགྲོ་བཞག་གི་རེད། ད་ཚན་རིག་པ་ཚོ་རུ་ལམ་ཁ་འགྲོ་མཁན་བྱས་ན། ཁྱེད་ཚོ་ཆར་པ་དེ་ག་འདྲས་བབས་ཀྱི་ཡོད་ན། དེ་ནས་ཡར་སྤྲིན་པ་ཞིག་དེ་ག་འདྲས་ཆགས་ཡོད་ན་ཟེར། ད་སྤྲིན་པ་ལ་རིགས་ག་འདྲས་ཡོད་ཅིག་ལབ་ཡོང་དུས་ད་དངོས་གནས་དྲང་གནས་སློབ་སྦྱོང་སྦྱང་ཡས་ལ་སྤྲོ་བ་སླེབས་ཀྱི་རེད་བ། ད་དེ་དཔེ་དེ་མི་ཚེ་ནང་ལ་ད་དྲི་བ་བཏང་ཡས་དེ་སླེབས་ཡོང་གི་རེད་རེད་བ། འོ་དེ་འདྲའི་བརྒྱུད་ནས་ནི་མི་མང་པོ་ཅིག་ལ་ད་ག་རེ་ཟེར་ན་དཔེར་ན་ཁོར་ཡུག་ཉམས་ཉེས་ཡིན་ན་མི་གཅིག་གིས་ཆ་ཚང་ཤེས་ཀྱི་མ་རེད་བ། དེ་ཉམས་ཞིབ་བྱེད་དེ་འཛམ་བུ་གླིང་གཞན་དག་ས་ཆ་གཞན་དག་ལ་ག་རེ་ག་རེ་ཟེར་གྱི་འདུག་མི་མང་པོ་ཅིག་ལ་འབྲེལ་བ་བྱས་དེ་འདྲས་ལ་ཕན་གྱི་རེད། འོ་དེ་འདྲས་ཀྱི་ཉམས་ཞིབ་ལ་བརྟེན་ནས་ནི་མཐར་ཐུག་དེ་སོ་སོའི་ནང་ལ་ད་སློབ་སྦྱོང་ག་རེ་ཡིན་ན་ཤེས་འདོད་དེ་སླེབས་ཀྱི་རེད། སྤྲོ་བ་དེ་སླེབས་ཀྱི་རེད་ཟེར་བ་རེད་ད། ད་སྤྲོ་བ་དེ་སླེབས་སོང་ན་ཨ་ནི་ཉམས་ཞིབ་བྱས་ཟེར་ལབ་ཀྱི་ཡོད་ན་འདྲ། སློབ་སྦྱོང་བྱས་ཟེར་གྱི་ཡོད་ན་འདྲ། ཐང་རྩ་ནས་ཆད་ཡས་མེད་དེ། ད་འདི་ག་རེ་ཡིན་ན་འདི་ག་རེ་ཡིན་ན་ཁྱེད་ཚོ་གཅིག་རག་དུས་དགའ་པོ་ཞེ་པོ་ཅིག་ཨ་ལས་དེ་འདི་རེད་འདུག་ཟེར་ཅིག་དེ་བྱེད་དུས་དེ་ལ་བརྟེན་ནས་སོ་སོ་ད་ག་རེ་ཟེར་དགོས་རེད། ལུས་ཀྱི་བདེ་ཐང་ལ་ཕན་གྱི་ཡོད་རེད་ལབ་འདུག་བ། དེང་སང་ཚན་རིག་པ་ཚོས་ཉམས་ཞིབ་བྱས་ནས་ལུས་ཀྱི་བདེ་ཐང་ལ་དཔེ་ཕན་གྱི་ཡོད་རེད། གང་ཟེར་ན་སོ་སོ་དགའ་ཚོར་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དགའ་ཚོར་ཅིག་སླེབས་ནས་ཨ་ནི་དེ་འདྲའི་ཆ་ནས་ཕན་ཐོགས་ཡོད་རེད་ཟེར། ད་དེ་འདྲའི་མང་པོ་བཤད་འདུག་བ། འོ་དེ་ངས་ད་ག་ཟེར་ད་ཡང་གསན་གཟིགས་གནང་མཁན་ཁ་ཤས་ལ་ཐུགས་ངལ་གསོས་ན་བསམ་ནས་ཚིག་ཁ་ཤས་ཅིག་ཞུས་པ་ཡིན། ཨ་ནི་རྩ་བའི་ད་ལྟ་བོད་ཡིག་ནང་ལ་བཏོན་བཞག་པ་དེ་རྣམ་པ་ཚོས་ང་ཚོའི་དཔེ་མཛོད་ཀྱི་དྲ་རྒྱ་ཐོག་ནས་ཡོད་རེད། ཨ་ནི་དཔེ་མཛོད་རང་ལ་དེབ་དེ་གི་བླུ་ཡོན་བཏང་ཡས་ཡོད་རེད། ཨ་ནི་དེ་རྣམ་པ་ཚོས་གི་འདུག་སེ་གཟིགས་ཀྱི་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གི་འདུག་ ཨ་ནི་ད་ལྟ་དེབ་གཉིས་པ་དེ་གསང་འདུས་འཕགས་ལུགས་ཀྱི་བླ་བརྒྱུད་རྣམ་ཐར་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་རྩོམ་པ་པོ་དགེ་བཤེས་དགེ་འདུན་རྒྱ་མཚོ་ལགས་ཁོང་དེ་ང་ཚོ་དཔེ་མཛོད་ལས་བྱེད་ཁོང་དེ་ཕེབས་ཡོད་དུས་ཅི་ནི་ཁྱེད་ཀྱིས་ཅིག་གསུང་རོགས་གནང་། ད་དེ་རིང་འདི་དཔེ་དེབ་དབུ་འབྱེད་ཀྱི་ད་ལས་རིམ་འདི་ལ་མཉམ་ཞུགས་གནང་མཁན་དང་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངས་འདི་ལ་ངོ་སྤྲོད་ཞུ་ཡ་གི་དཔེ་དེབ་དེ་ད་ལྟ་དགེ་བཤེས་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་ད་དཔལ་གསང་བ་འདུས་པའི་བླ་བརྒྱུད་རྣམ་ཐར་ཟེར་ཡ་འདི་ཡིན། ད་འདི་ང་རང་གིས་བསྒྲིགས་པ་ཡིན་ཙང་དགེ་བཤེས་ལགས་ཁ་སང་འདི་ལ་ཏོག་ཙམ་ངོ་སྤྲོད་ཅིག་ཞུ་དགོས་རེད་དེ་འདྲ་གསུང་གི་འདུག་བྱས་ཙང་། ད་ནམ་རྒྱུན་ང་དེ་འདྲ་ཅིག་ཞུ་ཤེས་ཀྱི་མེད། དེ་ནས་ཡག་པོ་ཅིག་དེ་ཡོང་གི་མ་རེད། དེ་ཡིན་ན་ད་འདི་མདོར་བསྡུས་ཅིག་ཕར་ཞུ་ཡ་ཡིན། དེ་ནས་འདི་ངོ་སྤྲོད་ཞུ་ཡ་དེ་ལ་ད་དང་པོ་ད་དེབ་འདི་སྒྲིག་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་པ་ཟེར་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་སྒྲིག་སྟངས་དེ་ག་འདྲ་ཞིག་བསྒྲིགས་ཡོད་པ་ཟེར་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཨ་ནི་དེ་དེབ་དེ་བསྒྲིགས་ཚར་བའི་གཞུག་གུ་དེ་ལ་ད་དེའི་བརྒྱུད་རིམ་འདྲ་བོ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ད་དེ་འདྲ་ཅིག་བྱས། དེའི་གཞུག་གུ་དེ་ལ་ད་ཁོ་ལྷན་ཐབས་ཀྱི་ཚུལ་དུ་ཁ་ཤས་ཅིག་ཡོད། ད་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ནས་ད་དེ་འདྲའི་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ནས་འདི་དང་པོ་སྒྲིག་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་དུས་དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་སྤྱིར་བཏང་ད་གསང་བ་འདུས་པའི་ཆོས་འབྱུང་ཟེར་ཡ་དེ་འདྲའི་ཅིག་གི་དྲ་ཐོག་ཡིན་ན་རེད། ག་བ་ནས་ན་ཅིག་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཆོས་འབྱུང་ཡོད་པ་གང་ཞིག་ལ་ད་འདི་འདྲའི་ཅིག་བསྒྲིགས་བསྡད་ན་ཨ་ནི་ལས་ཀ་འཐད་པ་མ་རེད་པས་ཟེར་འདྲ་བོ་དེ་འདྲའི་ཏན་ཏན་ཡོང་གི་རེད་བ། དེ་རེད། དེ་ཡིན་ན་ཡང་ད་དཔེར་ན་ང་རང་ལ་ཆ་མཚོན་པ་ཡིན་ན། ཆུང་ཆུང་སྐབས་ནས་ད་གསང་འདུས་ཀྱི་ཆོས་སྐོར་འདི་ལ་ཏོག་ཙམ་ཅིག་གི་འབྲེལ་བ་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་ནས་ཕ་ཡུལ་ནས་ང་ཚོའི་ཁམས་ཚན་འདྲ་བོ་བྱས་ན་གསང་འདུས་ཁམས་ཚན་ཟེར་ཡ་དེའི་ནང་ལ་བསྡད། ཨ་ནི་ཆུང་ཆུང་སྐབས་ནས་གསང་འདུས་ཀྱི་ཆོ་ག་དེ་ཚོ་ངག་ཐོག་བརྗོད། ཨ་ནི་དབང་ལུང་མན་ངག་དེ་ཚོ་ཅིག་ཞུས། ཨ་ནི་ད་མཚམས་ལས་རུང་དང་དེ་ཚོ་ཡང་བསྡད་ཡོད་རེད། དེ་འདྲ་བྱས་ནས་ཆུང་ཆུང་སྐབས་ནས་གསང་འདུས་ཀྱི་བླ་བརྒྱུད་ཀྱི་རྣམ་ཐར་དེ་ཚོ་ཅིག་ག་འདྲས་ཅིག་མཇལ་ཐུབ་ཀྱི་ཡོད་ན་བསམ་པ་འདྲ་བོ་དེ་འདྲའི་གི་དོ་སྣང་ངས་མ་བྱུང་མྱོང་། དེ་ཡིན་ནའི་ད་ཆུང་ཆུང་སྐབས་ལ་ཡིན་དུས་ཞེ་དྲག་ཟེར་རག་ཡོད་མ་རེད། དེ་ནས་དེ་གཞུག་གུ་ནི་ད་གང་ལྟར་གདན་ས་ལ་དུས་སུ་འགྲོ་དུས་ཡང་སོ་སོ་གི་སློབ་སྦྱོང་གི་བརྒྱུད་རིམ་ཞིག་ཡོད་རེད། དེ་འདྲའི་གི་ཐོག་ནས་ད་ཅིག་བླ་བརྒྱུད་ཀྱི་རྣམ་ཐར་དང་དེ་འདྲའི་ལ་སློབ་སྦྱོང་བྱེད་ཡ་ད་དེ་འདྲའི་གི་གོ་སྐབས་གང་བྱུང་ཡོད་མ་རེད། དེ་འདྲ་རེད། ཡིན་ན་ད་ཉེ་ཆར་ཟེར་ན་མི་འདུག་2019ལོ་ལ་ད་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་སོ་སོ་ཆོས་ཐོག་སྐོར་ཡག་གི་ད་སྐལ་བཟང་ཅིག་ཐོབ་པ་རེད། ད་དེའི་སྐབས་ལ་དངོས་གནས་དགེ་བའི་བཤེས་གཉེན་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་སྤྱིར་གསང་སྔགས་སྤྱི་དང་ལྷག་པར་དུ་ཅིག་གསང་བ་འདུས་པའི་ཆོས་སྐོར་གྱི་སྐོར་ལ་དངོས་གནས་དྲང་གནས་དབང་ལུང་ཁྲིད་གསུམ་ཅིག་བརླག་མ་ཐུབ་པ་ཞིག་ད་སོ་སོ་གི་འཇོན་ན་ག་རེ་ཡིན་ན་ཅིག་ཞུ་ཐུབ་ཡ་འདྲ་བོ་ད་དེ་འདྲའི་གི་ཅིག་མང་པོ་ཞིག་ཞུ་ཡ་གི་གོ་སྐབས་བྱུང་། དེའི་སྐབས་ལ་ད་དཔལ་གསང་བ་འདུས་པའི་བླ་བརྒྱུད་ཀྱི་རྣམ་ཐར་ལ་སྔས་མ་ནས་ཅིག་དོ་སྣང་ཡོད་དུས་ད་དེ་ཚོ་ག་བ་ནས་ཅིག་རག་གི་ཡོད་ན་བསམ་པའི་ད་སོ་སོའི་དོ་སྣང་འདྲ་ཅིག་བྱས་ཡིན། དོ་སྣང་བྱེད་དུས་དེ་དུས་ནས་ནི་ཏོག་ཙམ་འདི་ལས་སླ་པོ་ད་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་བྱུང་། ཡིན་ན་ད་དེའི་སྐབས་ལ་ཅིག་བསྐྱེད་རྫོགས་ཀྱི་ཁྲིད་ཡིག་རེད། དེ་ཚོ་ཐམས་ཅད་ཀྱི་ནང་ནས་ཅིག་བླ་མའི་རྣམ་ཐར་དེ་ཚོ་ཁ་ཤས་ཁ་ཤས་ལ་རྟགས་འདྲ་བོ་ཅིག་བརྒྱབ། སེམས་ཀྱི་ནང་ལ་བང་འདྲ་བོ་ཅིག་བསྒྲིགས་འདུག་བྱས་པ་ཡིན། དེ་ནས་ད་ཚུར་སླེབས་པའི་རྗེས་ལ་ད་བདུན་ཕྲག་གཅིག་གཉིས་ཅིག་མ་གཏོགས་འགྲོ་ཡོད་མ་རེད། དེ་འདྲའི་ཅིག་གིས་ད་ང་ཚོའི་རྒྱ་གར་ནང་ལ་ནད་ཡམས་དེ་སླེབས་ནས་ད་ཁྱིམ་དུ་བཀག་རྒྱ་ཟེར་ནས་ད་ཁྱིམ་ནང་བསྡད་ཀྱི་གོ་སྐབས་དེ་མང་པོ་ཞེ་པོ་ཅིག་བསྐྲུན་པ་རེད། དེ་བྱེད་དུས་ད་དེའི་སྐབས་ལ་སོ་སོའི་ད་གསང་འདུས་ཀྱི་བླ་བརྒྱུད་རྣམ་ཐར་དེ་ཆ་ཚང་ཅིག་ལྟ་ཐུབ་པ་ཅིག་ཡིན་བསམ་སོ་སོའི་དམ་བཅའ་ཞིག་བཞག་ཡིན། དེ་བཞག་ནས་དེ་ནས་ད་ཆོས་འབྱུང་ཡིག་ཆ་དེ་ཚོ་སྔོག་ཡ་རེད། ཨ་ནི་ཕར་ཚུར་རྒྱུས་ཡོད་ལ་སྐད་ཆ་དྲི་ཡ་རེད། དེ་འདྲ་བྱེད་ཡོང་དུས་ད་འདི་ལས་སླ་པོ་ཅིག་རྩ་བ་རང་ནས་རེད་མི་འདུག་སྟབས་བདེ་པོ་ཅིག་ད་དེ་འདྲ་ཅིག་གི་ནང་ནས་ཅིག་རག་ཐུབ་ཡ་ཅིག་རེད་མི་འདུག་ད་ག་ས་ག་བ་ཅིག་འཐོར་བསྡད་པ་ཅིག་ད་དེ་འདྲ་རེད། ད་སྔས་མ་གི་ཅིག་ས་སྐྱའི་མཁས་དབང་ཨ་མི་ཞབས་དང་དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པ་དེ་འདྲའི་གི་གསུངས་བཞག་པའི་ཆོས་འབྱུང་འགའ་ཞིག་ཡོད་རེད། ད་ཕལ་ཆེར་ལོ་ངོ་500་600གོང་དེ་འདྲ་རེད་བ། དེ་བྱེད་དུས་དེ་ཚོ་ཡིན་ན་ཡང་ཅིག་རྣམ་ཐར་ཡོད་རྒྱུ་ཁ་ཤས་ནི་རྒྱས་པོ་ཡོད་བསྡད་པ། མེད་རྒྱུ་དེ་ཚོ་རྩ་ནས་མ་རག་ཡ་དེ་འདྲ་ཅིག་རེད། དེ་བྱེད་དུས་ད་ང་རང་ལ་དེ་འདྲའི་གི་དཀའ་ངལ་ཞིག་འཕྲད་པ་ཡིན་ཙང་། ད་ང་དང་ང་འདྲ་བ་ལས་དང་པོ་བ་དཔལ་གསང་བ་འདུས་པའི་ཆོས་སྐོར་དང་ལྷག་པར་དུ་ཅིག་བླ་བརྒྱུད་རྣམ་ཐར་སྐོར་ལ་ཏོག་ཙམ་ཅིག་དོ་སྣང་ཡོང་མཁན་འདྲ་བོ་དེ་འདྲ་ཡིན་ན། ད་འདི་ཅིག་སྒྲིག་ཐུབ་པ་ཡིན་ན་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ། ཀུན་སློང་དེ་འདྲ་ཅིག་ཐོག་ནས་བསྒྲིགས་པ་ཡིན། གཙོ་བོ་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་རག་ཁག་པོ་ཡིན་པ། རྩ་བ་རང་ནས་མ་རག་པ་དེ་འདྲ་མ་རེད། ཅིག་རག་ཡ་མེད་ན་ད་འདི་འདྲ་ཅིག་སྒྲིག་ཡ་ཡོད་མ་རེད་དེ། གང་ལྟར་རག་ནས་ད་འདུག་སེ་ཅིག་བསྒྲིགས་བཞག་ཡོད་རེད། ཡིན་ན་དེ་རག་རྒྱུ་དེ་ཚོ་ད་ངས་བོད་སྐད་ཆོས་འབྱུང་ཡིག་ཆ་ད་གང་ལྟར་དེ་འདྲའི་གི་ཁུངས་བཅོལ་ས་གི་ཡིག་ཆ་མི་འདྲ་བ་ཁག་50རྩ་གྲངས་ཅིག་གི་ནང་ནས་ཚུར་བསྒྲིགས་བཞག་པ་དེ་འདྲ་ཞིག་རེད། ད་མི་སུ་དང་སུ་ཡིན་ན་ད་ང་རང་ནང་བཞིན་བྱས་ནས་ཅིག་འདི་རྣམ་ཐར་ལ་དོ་སྣང་བྱེད་ཡ་ལ་དེ་འདྲའི་བསྒྲིགས་བསྡད་དགོས་ཡོད་ན་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། ད་དེ་ཚོ་མི་དགོས་པ་བྱས་ནས་ད་སོ་སོ་ཅིག་དཀའ་ལས་བརྒྱབ་པའི་ཞོར་ལ་འདི་ཅིག་བསྒྲིགས་བཞག་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་ནས་ཏོག་ཙམ་བསྒྲིགས་བཞག་པ་ཡིན། ད་སྒྲིག་དགོས་དམིགས་ཡུལ་འདྲ་བོ་གཙོ་བོ་དེ་དེ་ཡིན། དེ་ནས་ད་སྒྲིག་སྟངས་ཀྱི་རིམ་པ་རེད། ད་སྒྲིག་སྟངས་ཀྱི་རིམ་པ་འདྲ་བོ་བསྟན་གྱིན་འདི་ནང་ལ་གཙོ་བོ་དེ་མང་ཉུང་རྒྱས་བསྡུས་འཚམ་པོ་ཅིག་བྱས་ཏེ་འབད་བརྩོན་ཆེན་པོ་ཅིག་བྱས་ཡོད། དེ་ནས་སྡེབ་སྦྱོར་སྙོམས་པོ་བྱས་ཏེ་གལ་ཆེན་པོ་ཅིག་ལ་བརྩིས་ཡོད། དེ་ནས་འདི་ག་བ་ནས་བསྒྲིགས་ཡོད་དམ་མེད། ག་བ་ནས་ལེན་ཡོད་མེད་ཀྱི་ཁུངས་དང་ལུང་གསལ་པོ་བྱས་ནས་ད་རྣམ་ཐར་རེ་རེ་གི་མཇུག་ལ་ཡང་བཅུག་ཡ་དེ་གལ་ཆེན་པོ་ཞིག་བརྩིས་ཡོད། དེ་ནས་གཙོ་བོ་གསང་འདུས་ཀྱི་བླ་བརྒྱུད་རྣམ་ཐར་ཡིན་ཙང་། ད་གསང་འདུས་ཀྱི་ད་དབང་ལུང་མན་ངག་ཞུས་ནས་བླ་མ་དེ་དང་དེ་ག་བ་ནས་ཞུས་ཡོད་མེད། བླ་མ་དེ་གིས་ད་ཕར་ག་འདྲས་སྤེལ་ཡོད་མེད་ཀྱི་སྐོར་དེ་ད་མང་པོ་ཅིག་རག་གི་ཡོད་མ་རེད་དེ། གང་རག་པ་དེ་ད་དེའི་ཐོག་ལ་འབད་བརྩོན་འདྲ་ཅིག་བྱས་ཡོད། དེ་རེད། ད་དང་པོ་རྒྱས་བསྡུས་འཚམས་པ་ཟེར་ཏེ། ད་སྤྱིར་བཏང་ད་འདི་ནང་ལ་བླ་མ་སྐད་གྲགས་ཆེན་པོ་རྐྱང་རྐྱང་ཡིན་ཙང་ཁ་ཤས་ལ་ད་རྣམ་ཐར་རྒྱས་པ་ཞུ་བ་དེ་འདྲ་ཡོད་རེད། རྣམ་ཐར་ཁོ་རང་ལ་རྦད་དེ་པོད་གཅིག་གཉིས་གསུམ་དེ་འདྲ་ཡོད་བསྡད་པ་དེ་འདྲ་ཡོད་རེད། ད་དེ་ཚོ་ཡང་མང་པོ་ཞིག་རག་གི་འདུག་ཟེར་ནས་མང་པོ་ཅིག་བཅུག་བསྡད་པ་ཡིན་ན་ཁོ་དགོས་པ་གང་ཡང་ཡོད་མ་རེད། ཨ་ནི་ཀློག་མ་བྲོ་བ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ནང་ནས་ཉུང་བསྡུ་བྱས་ཡ། དེ་ནས་ད་ཅིག་མ་རག་ཡག་གི་རིགས་དེ་ཚོ་གང་རག་རག་བྱས་ནས་ཅིག་སྒྲིག་ཡ་འདྲ་བོ་དེ་འདྲ་བྱས་ནས། ད་མདོར་བསྡུས་ན་བླ་མ་རེ་རེ་གི་རྣམ་ཐར་དེ་ཤོག་ངོས་གཉིས་དང་གསུམ་གི་ནང་ལ་ཚུར་སྒྲིག་ཐུབ་ཡ་ད་དེ་འདྲ་ཅིག་ལ་འབད་བརྩོན་ཞུས་ཡོད། དེ་ནས་སྡེབ་སྦྱོར་སྙོམས་པོ་ཟེར་ཏེ་ད་འདི་ད་རྒྱལ་བ་རྡོ་རྗེ་འཆང་ནས་བྱས་ནས་ད་ལྟ་བར་ལ་བྱས་ཡོང་དུས་ལོ་ངོ་སྟོང་ཕྲག་གཅིག་གཉིས་འགྲོ་བསྡད་ཀྱི་ཡོད་རེད། ད་དེའི་བར་རུ་གི་ད་རྣམ་ཐར་ལོ་རྒྱུས་ཡིན་དུས་རྩོམ་པ་པོ་ཡི་མ་འདྲ་བ་མང་པོ་ཅིག་དུས་རབས་ཡི་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཅིག་རྩོམ་ལུས་ཀྱི་ཆ་ནས་ཡིན་ན་རེད། ཅིག་འབྲི་རྩོམ་གྱི་རྣམ་པ་དང་གང་གི་ཆ་ནས་ཡིན་ན་ཁ་ཤས་ནི་གོ་ཁག་པོ་ཡོད་པ། ཨ་ནི་ཁ་ཤས་ནི་ཅིག་ཏོག་ཙམ་ཅིག་རྙོག་དྲ་ཚ་བོ་ཟེར་ན་མི་འདུག་ཏོག་ཙམ་ཅིག་གོ་མ་བདེ་བ་ཡོད་པ། ད་དེ་འདྲ་མང་པོ་ཡོད་དུས་དེ་ཚོ་ཐམས་ཅད་དེ་སྡེབ་སྦྱོར་འདྲ་བོ་གང་ཐུབ་ཐུབ་ཀྱི་ཚུལ་སྙོམས་པོ་བྱས། ཡིན་ན་ཡང་ད་ཅིག་རྣམ་ཐར་དེ་ཚོའི་ནང་ལ་གོ་བདེ་བོ་དང་ཅིག་རྒྱས་བསྡུས་དང་ཚང་མ་གི་ཐོག་ནས་འཚམ་པོ་ཡོད་པ་དེ་ཚོ་རང་འཇགས་བཞག་ཐུབ་ཡ་ལ་འབད་བརྩོན་ཞུས་ཡོད། འདི་ག་རེ་ཟེར་ན་སྤྱིར་བཏང་བསྒྲིགས་པ་ཡིན་ཙང་ད་ང་རང་གི་ཅིག་རྩོམ་པ་པོ་བྱས་ནས་བརྩམས་བཞག་པ་འདྲ་བོ་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་མེད། འདི་བསྒྲིགས་བཞག་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཡིན་ན་བསྒྲིགས་པའི་སྐབས་ལ་སྔོན་གྱི་སྐྱེས་བུ་དམ་པ་དེ་ཚོའི་ཡང་སྒྲིག་སྟངས་དང་དེ་འདྲ་ལ་ལྟ་ཡོང་དུས་སྔོན་གྱི་རྣམ་ཐར་ཡོད་པ་དང་དེ་ཚོ་གང་ཐུབ་ཐུབ་ཀྱི་ཅིག་རང་སོར་བཞག་ཡ་ལ་འབད་བརྩོན་གནང་བཞག་པ་མང་པོ་ཞེ་པོ་ཅིག་རེད་ཤག་དེ་ཡང་ཁོ་ཐུན་མོང་མ་ཡིན་པ་ཞིག་རེད་ཤག་སྔོན་གྱི་སྐྱེས་བུ་དམ་པ་དེ་ཚོའི་གསུང་དེ་ཚོ་དངོས་གནས་ཅིག་ད་བྱིན་རླབས་ཆེན་པོ། ད་ཅིག་རྩ་ཆེན་པོ་དེ་འདྲ་ཡིན་དུས་ཅིག་དེ་ལ་ཅིག་སོ་སོས་བརྩམས་པ་ཡིན་མདོག་མདོག་བྱས་ནས་ནང་ལ་འདྲ་མི་འདྲ་ཅིག་བྲིས་ནས་བསྡད་དེ་ཡག་པོ་ཅིག་མཐོང་གི་མེད། བྱས་ཙང་དེ་བྱེད་དུས་དེ་ཚོ་གང་ཡོད་པ་དེ་དེ་རེད། རེད་དེ་ཡིན་ན་གོང་དུ་ཞུས་པ་ནང་བཞིན་རེད། གོ་ཁག་པོ་ཡོད་པ་དེ་ཚོ་ཡང་ཁོ་དེ་ཚོ་གོ་བདེ་བོ་བཟོས་ན་མ་གཏོགས་ཕ་གི་ནས་ཅིག་འདུག་ཟེར་ནས་ཚུར་ལེན་གི་ལེན་གི་བྱས་ནས་ཅིག་རུག་རུག་ཅིག་བྱས་བཞག་པ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། ཁོ་ལས་འགན་འདྲ་བོ་ཅིག་འགྲུབ་གི་ཡོད་མ་རེད། སོ་སོའི་དུས་རབས་འདི་དང་དེ་ཅིག་ག་རེ་ཟེར་དགོས་རེད། འདི་ལ་དཔག་པའི་འདི་ལ་འཚམས་པ་དེ་འདྲ་ཅིག་དགོས་ཀྱི་ཡོད་དུས་ད་དེ་ཚོ་གང་ཐུབ་ཐུབ་ཀྱི་སྙོམས་པོ་བྱེད་ཡ། དེའི་ཐོག་ནས་ཀྱང་ཨ་ནི་ཚིག་སྦྱོར་དེ་ཚོ་གོ་བདེ་བོ་བཟོ་ཡ་གི་ཐོག་ལ་འབད་བརྩོན་ཞུས་ཡོད། དེ་ནས་ཁུངས་ལུང་གསལ་པོ་ཟེར་ཡ་དེ་གལ་ཆེན་པོ་ཅིག་རེད། ད་གིན་ཅིག་ཞུས་ཡིན་པ། དེ་ནས་བླ་མ་དེ་གི་རྣམ་ཐར་ག་བ་ནས་བསྡུས་ཡོད་ན་དེའི་གི་ཁུངས་དང་ལུང་དེ་དེ་གཤམ་དེ་ལ་དཔེ་གསལ་པོ་བྱས་ནས་གསུངས་ཡོད། དེ་བྱེད་དུས་མ་འོངས་པ་ལ་ཨ་ནི་རྒྱས་པོ་བྱས་ནས་ལྟ་མཁན་ཅིག་ཡིན་ན་ཡང་ཁོ་ལྟ་ཆོག་ཆོག་ཡོད་པ་ཅིག་མ་གཏོགས་གཞན་ང་རང་ལ་ད་འདི་བསྒྲིགས་པའི་ཉམས་མྱོང་གི་ནང་ནས་བྱས་པ་ཡིན་ན་ཐོག་དང་པོ་ཏོག་ཙམ་དཀའ་ལས་བྱུང་། གང་ཡིན་ཟེར་ན་ད་ཁ་ཤས་ཁ་ཤས་ཁྱོན་ནས་རྒྱུས་མེད་པ་དེ་འདྲའི་ག་བ་ནས་འཚོལ་དགོས་ཡོད་མེད་ཧ་མ་གོ་བ། སྐད་ཆ་དྲིས་ན་ཡང་གསལ་པོ་མ་བྱུང་བ་དེ་འདྲ་ཡིན་དུས་ད་ཧ་མ་གོ་བ་དེ་འདྲའི་བླ་མ་ངོས་མ་ཟིན་པ་དེ་འདྲའི་ད་ངོས་ཟིན་པ་ཡིན་ན་ཡང་དེ་གི་རྣམ་ཐར་དེ་ག་བ་ནས་ཡོད་དམ་མེད་དེ་འདྲའི་ཧ་མ་གོ་ཡིན་དུས་ད་འདི་ཚོ་བསྒྲིགས་བཞག་པ་གི་རིགས་ཆ་ཚང་དེ་ཤོག་གུ་དེ་ལ་ཁུངས་དང་ལུང་ཨ་ནི་དེ་ལ་ཡོད་ཟེར་བྱས་ནས་ཚན་པ་རེ་རེ་གི་གཤམ་ལ་དེའི་མཚན་བྱང་དེ་བྱས། ཨ་ནི་མཇུག་དེ་ལ། ད་འདི་མཚན་བྱང་ཁོ་རང་བྱས་ནས་ད་དེ་རྩོམ་པ་པོ་དང་འོ་དེ་ཆ་ཚང་གི་ཁུངས་ལུང་གསལ་པོ་བྱས་ནས་ཡོད། དེ་བྱེད་དུས་ཀློག་པ་པོ་སུ་ཡིན་ན་ཏོག་ཙམ་ཅིག་ཀློག་སྤྲོ་པོ་ཡོང་ཡག་གི་འདུག་སེ་ཅིག་འབད་བརྩོན་ཞུས་ཡོད། འོ་ལགས་སོ། ད་ད་ལྟ་ང་ཚོ་འདི་གསན་གཟིགས་གནང་མཁན་ཚང་མ་ལ་དགོངས་དག་ཞུ་ཡས་ཅིག་ལ་ང་ཚོ་འདི་དུས་ཚོད་ཀྱི་ཡར་མར་ཏོག་ཙམ་ཅིག་འདི་འཁྲུགས་སོང་། དེ་འདྲ་བྱེད་དུས་ད་ལྟ་དགེ་བཤེས་ལགས་ད་ལྟ་བཀའ་མོལ་གནང་ཡས་ཏོག་ཙམ་འདུག་དེ་བྱེད་དུས་ད་དོ་སྣང་ཡོད་མཁན་ཚོ་ཨ་ནི་ག་རེ་ཟེར་དགོས་རེད། རྗེས་ལ་ཆ་ཚང་བ་ཅིག་ང་ཚོ་ཡག་པོ་ཅིག་བཞག་བཞག་གི་ཡིན། དེ་དུས་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཨ་ནི་གང་ལྟར་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་འདི་ག་རེ་ཟེར་དགོས་རེད། གསང་བ་འདུས་པ་ཟེར་མཁན་འདི་ད་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ཅིག་ད་ཉམས་ལེན་བྱེད་ཡས་ཀྱི་དཔེ་དེ་རྒྱུད་ཀྱི་རྒྱལ་པོ་ཟེར་ལབ་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་འདི་སྤྱིར་བཏང་ང་ཚོ་གི་བྱུང་ཁུངས་སྤྱིར་བཏང་རྒྱལ་རབས་ལོ་རྒྱུས་བཤད་པ་ནང་བཞིན་བྱས་ནས་ཏ་རིག་ཚེས་གྲངས་དང་འདི་འདྲ་གཅིག་དང་གཉིས་འདི་བཤད་ཡས་ཡོད་མ་རེད་དེ། ཡིན་ན་ཁོ་གང་ལ་གང་འཚམ་གྱི་ད་ལྟ་དགེ་བཤེས་ལགས་ཀྱིས་འདི་གནང་བ་ནང་བཞིན་བྱས་ནས་ཁོ་བླ་བརྒྱུད་དེ་ཚོ་གང་ཐུབ་ཐུབ་ཅིག་ཞིབ་ཚགས་པོ་བྱུང་བ་ཡིན་ན་ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཉམས་ལེན་བྱེད་དུས་ཅིག་བྱིན་རླབས་བརྒྱུད་པ་དེ་ཚོ་ཧ་གོ་བ་ཡིན་ན་ཅིག་སོ་སོ་ཡིན་ན་ཅིག་བྱིན་རླབས་དེ་ཡིས་ད་བར་མ་ཆད་ཐོབ་སོང་བསམ་པ་འདྲ་བོ་དང་དེ་འདྲས་ཀྱི་ད་གནད་འགག་ཆེན་པོ་ཡོད་དུས་ཨ་ནི་དེ་རིང་གི་དགེ་བཤེས་ལགས་ཀྱིས་བྲིས་བཞག་པའི་དེབ་དེ་མང་པོ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དགེ་བཤེས་ལགས་ཁོ་རང་གིས་ད་ལྟ་འདི་ད་དུས་རིང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་འདུག་སེ་བྲིས་བཞག་པ་ཡིན་དུས་ཁོ་གནད་འགག་ཆེ་ཆེ་དེ་ཚོ་ད་གིན་རོབ་ཙམ་ཅིག་དགེ་བཤེས་ལགས་ཀྱིས་མགོ་དེ་ཡག་པོ་ཞེ་པོ་ཅིག་གསུངས་ཚར་སོང་། འདི་ལྷག་མ་དེ་ཡང་ང་ཚོ་དུས་ཚོད་རྐྱེན་པས་ཀྱི་ཏོག་ཙམ་ཅིག་བསྡུ་དགོས་ཤག་ཡོད་འདྲ་ཅིག་ཆགས་སོང་། དེ་འདྲ་ཡིན་དུས་དེ་དགེ་བཤེས་ལགས་ལ་ཡང་རྗེས་མ་དུས་ཚོད་ཁོམ་དུས་ཅིག་ལ་ངས་བཤད་རོགས་ཟེར་ལབ་བྱས་ནས་ཨ་ནི་ང་ཚོ་བསྡུས་བསྡུས་ཅིག་བཟོ་བཞག་གི་ཡིན། དེ་དུས་རྗེས་ལ་རྣམ་པ་ཚོ་གཟིགས་རོགས་གནང་། འོ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ལས་རིམ་དེ་ད་ག་རང་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན།